ཅིག་བྱས། ད་དེ་འདྲ་ཅིག་གིས་ཅིག་ང་ཚོ་ལ་འདོད་དགུ་ཁོ་སོང་འགྲིག་རྒྱུ་རྩ་ནས་མེད་པ། ད་རུང་ཡང་ཚིམ་ཡང་རྩ་ནས་མི་འདུག་བ། དགོན་པ་གྲྭ་ཚང་ཟེར་ཡ་དེ་རྙོག་དྲ་ཚ་རུ་ཚ་རུ་འགྲོ་ཡ་ཞིག་རེད་མ་གཏོགས། ད་དགོན་པ་གྲྭ་ཚང་འགྲིག་དེ་ཡོད་ཡག་པོ་ཡོད་ཟེར་ཡ་ཅིག་ཡོད་མ་རེད། ད་དེ་རིང་ཨོ་ཟེར་སོང་སང་ཉིན་ཡང་གང་རེད་འདུག་ཡང་ཅིག་རེད་ཚར་འདུག་ཟེར་རྙོག་དྲ་ཅིག་ཡོད་རེད། ད་སང་ཉིན་ཨོ་ཙི་འགྲིག་ཚར་སོང་ན་ཆུ་ཚོད་4པ་5པ་དེ་པ་ཡག་པོ་འགྲིག་སོང་ན་གནངས་ཉིན་ཞོགས་པའི་ཐོག་ནམ་མ་ལངས་གོང་ནས་ཡང་ཕྱག་མཛོད་ཡིན་ན་འདྲ་གཉེར་པ་ཡིན་ན་འདྲ་ཅིག་དཀའ་ངལ་ཅིག་འཕྲད་ནས་ཡང་ཡི་གེ་ཐོ་རེ་ཅིག་ཁྱེར་སླེབས་དེར་ཅིག་ཚང་མི་འདུག་ཅིག་བརླག་ཚར་འདུག་ཅིག་རྐུ་མ་ཤོར་ཚར་འདུག་ཟེར། ད་ཨོ་དེ་འདྲ་ད་འགྲིག་ཡ་མི་འདུག་བ། དེ་འགྲིག་ཡ་ཡོད་མ་རེད། ད་མཚམས་རི་ཁྲོད་ཅིག་ལ་འཛུལ་བ་ཡིན་ན་ཡང་ལོ་གསུམ་ཕྱོགས་གསུམ་ཟེར། ད་ཅིག་ལོ་གསུམ་དང་ཟླ་བ་2དང་ཟླ་བ་1དང་ཕྱེད་ཀ་རེད། ལོ་གསུམ་ཕྱོགས་གསུམ་ཟེར་ཡ་དེ་མ་གཏོགས་ང་ཚོ་ལོ་གསུམ་ཟླ་གསུམ་ཞག་གསུམ་ཉི་མ་གསུམ་ཆུ་ཚོད་གསུམ་ཟེར་ཡ་དེ་ཚོ་རེད། ད་དེ་ག་བཟོས་བཞག་རེད་པ། དེ་ཡིན་དུས་ལོ་གསུམ་ཕྱོགས་གསུམ་ཟེར་ཡ་དེ་ད་ཉམས་ལེན་བྱེད་ཐུབ་ན་ལས་རླུང་ད་རྩ་ཨ་ཝ་དྷཱུ་ཏི་ནང་ལ་ཐིམ་ནས་རྩ་འཁོར་ལོ་བཞི་གི་མདུད་པ་གྲོལ་ནས་ཡས་རིམ་དང་མས་རིམ་གྱི་ཐོག་ནས་དགའ་བཞི་དང་སྟོང་བཞི་གི་འགྲོས་ཀྱི་ཐོག་ནས་ལོ་གསུམ་ཕྱོགས་གསུམ་ལ་ཡ་ལོ་གསུམ་དང་ཟླ་བ་1དང་ཕྱེད་ཀ་ལ་སངས་རྒྱས་ཡ་གི་ད། སྒྲིག་ཅིག་བཟོས་བཞག་ཡོད་རེད། གཏན་འབེབས་ཅིག་རེད་བ། ཡིན་ན་ད་དེ་དེ་ནང་ལ་འགྲོ་ཐུབ་ཀྱི་མ་རེད། ལོ་གསུམ་ཕྱོགས་གསུམ་མ་གྲོལ་ཡོང་པའི་སྐབས་སུ་རྙོག་དྲ་ཚ་རུ་འགྲོ་རེད་འདུག་བ། འོ་དེ་འདྲ་མང་པོ་འདུག་བ། མང་པོ་ཡོད་རེད། ལོ་གསུམ་ཕྱོགས་གསུམ་བསྡད་ཚར་ཡིན། མར་གྲོལ་ཚར་ཡིན། ད་ག་རེ་ཟེར་ན་ད་རྙོག་དྲ་འདུག་ཟེར་ཡང་གཅིག་རེད་ཤག་གཉིས་རེད་ཤག་ཡ་གི་ས་ཆ་ཉོ་དགོས་ཀྱི་འདུག་མ་གི་ཁང་པ་རྒྱབ་དགོས་ཀྱི་འདུག་ད་ཕྱི་རྒྱལ་འགྲོ་དགོས་ཀྱི་འདུག་གནམ་གྲུ་ཊི་ཀེ་ཊི་གོང་འཕར་ཚར་འདུག་ད་ཅིག་ཡ་ཕ་གི་སྦྱིན་བདག་ངོས་ལེན་བྱེད་མཁན་མི་འདུག་སྔོན་མ་ང་མཚམས་ལ་མ་འཛུལ་གོང་ལ་སྦྱིན་བདག་མང་པོ་ཡོད། ད་མཚམས་ལ་འཛུལ་ནས་ལོ་གསུམ་ལ་སྦྱིན་བདག་ཚང་མ་མིས་འཕྲོག་ཚར་འདུག་དེ་ཡོད་རེད། ད་དེ་ཕྱེད་ཀ་ད་རྩེད་མོ་ཞུས་པ་ཡིན། ཕྱེད་ཀ་དངོས་གནས་རེད། ད་ང་མང་པོ་གོ་སོང་དེ་འདྲས། དེ་འདྲའི་དཀའ་ངལ་ད་དེ་འདྲའི་དཀའ་ངལ་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། ང་ཚོ་ཤེས་དགོས་འདུག་ཁ་ཤས་ཤེས་ཀྱི་ཡོད་རེད། ཁ་ཤས་ཤེས་ཀྱི་ཡོད་མ་རེད། ཨ་ད་དེ་འདྲའི་ཆོས་པ་ལ་ཡང་དཀའ་ངལ་དེ་འདྲ་ཡོད་ས་རེད་བསམ་བསམ་འདྲ་བ་ཡོང་འདུག་དེ་ཡོད་རེད་འདུག་ཚང་མས་ཤེས་དགོས་རེད། འོ་དེ་ཡིན་དུས་ད་དེ་འདྲའི་དཀའ་ངལ་ཡོད་པ་དེ་ང་ཚོའི་དཀའ་ངལ་དེ་ལ་གདོང་ལེན་དེ་ག་བ་བྱེད་དགོས། ད་ནི་དེ་ནས་རེད། ད་བདག་འཛིན་ཟེར་ཡ་དེ་འདི་ནས་བྱུང་གི་འདུག་བ། འོ་དེ་འདྲ་ཡིན་དུས་གཅིག་གི་ལོ་གསུམ་ཕྱོགས་གསུམ་དང་མཚམས་རི་ཁྲོད་འགྲིམ་ཡིན། ད་གཅིག་གི་རེད་ཞག་བརྒྱ་བསྙེན་བྱ་བྱས་པ་རེད། དེ་ཚེ་དང་སྒྲུབ་པ་སྙོམས་པ་རེད་ཟེར་ལབ་པ་ཡིན་ན་ཡང་འགག་ཅིག་ལ་ཐུག་ཡོང་དུས་དཀའ་ལས་ཁག་པོ་འདུག་དེ་འདྲ་ཡིན་དུས། ཇོ་བོ་བཀའ་གདམས་པའི་མན་ངག་གི་ལུགས་ལ་མཚམས་རི་ཁྲོད་ཟེར་ཡ་དེ་ཡིན་གཅིག་མིན་གཉིས་གནས་དབེན་པ་ཅིག་ལ་འགྲོ་དགོས་ཀྱི་མ་རེད། ཉི་མ་རེ་རེ་བཞིན་དུ་དྲན་ཤེས་བག་ཡོད་ཡག་པོ་བྱས་བསྟེན། བསམ་སྦྱོར་མཐའ་དག་བྱང་ཆུབ་ཀྱི་རླབས་ཆེན་གྱི་སྤྱོད་པ་ནང་ལ་ཕར་འགྲོ་ཐུབ། དྲན་ཤེས་བག་ཡོད་བསྟེན། ལྷག་པར་དུ་བདག་འཛིན་འདི་གི་ཐོག་ལ་ཡང་རྩལ་སྦྱངས། དེ་ལ་ཡང་རྩལ་སྤྲུགས་ནས་ཉམས་ལེན་བྱེད་ཐུབ་ན་རི་ཁྲོད་ད་ག་རང་རེད་ད། འདི་ལས་ལྷག་པའི་རི་ཁྲོད་འགྲོ་ས་ཡོད་མ་རེད་ད། ག་ཤེད་ཐག་རིང་པོ་མི་རྩ་ནས་ཐུག་ས་མེད་པ་ཅིག་ལ་ཡང་ཞག་ཉི་མ་50་60་དེ་འདྲའི་ལམ་ཁ་ལ་ཡང་འགྲོ་ནས་མཚམས་བསྡད་པ་ལས་ཉི་མ་རེ་རེ་བཞིན་དུ་ཅིག་སྤྱོད་པ་དེ་ཚོ་ཁྲིད་དང་། བསམ་བློའི་འཁྱེར་སོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཉམས་ལེན་གྱི་ནང་དུ་འགྲོ་ནས་ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་པ་དགྲ་གཉེན་བར་མ་དང་བསྟོད་སྨད་གང་བྱུང་བ་ཡིན་ན་དེ་ཐམས་ཅད་དེ་ཉམས་ལེན་གྱི་རྐྱེན་ལ་ཚུར་བསྒྱུར་བྱས་ནས་ཉམས་ལེན་གྱི་ལམ་དུ་ཚུར་བསྒྱུར་བྱས་ནས་ཉམས་ལེན་ནང་ལ་ཕར་སྤུངས་ཐུབ་ན་རི་ཁྲོད་ཟབ་ཤོས་དེ་རེད། མཚམས་ཟབ་ཤོས་དེ་རེད། ཆོས་ཆེ་བ་ཡོད་རེད། ནུས་པ་ཆེ་བ་ཡོད་རེད། རླབས་ཆེ་བ་ཡོད་རེད། ཁྱུང་གི་ནམ་མཁའ་ནང་ཁྱུང་ནམ་མཁའ་ལ་འཕུར་བ་ལྟ་བུ་རེད། རླབས་ཆེན་པོ་རེད། དེ་མིན་ཉམས་ལེན་ཐམས་ཅད་དེ་འབུ་གྲོག་མ་ས་ནས་འགྲོ་བསྡད་པ་འདྲ་བོ་རེད། ཞེ་དྲག་རླབས་ཆེན་པོ་ཡོད་མ་རེད། དེ་རེད་འདུག་བ། དེ་འདྲའི་བསམ་བློ་བཏང་ཡོང་དུས་ད་ང་ཚོ་འགག་རྩ་ཅིག་ལ་ཐུག་ཡོད་རེད། ཉམས་ལེན་བྱས་པ་དེ་སེམས་རྒྱུད་ལ་ཚུར་སྦྱར་དགོས་ཀྱི་འདུག་བ། སྐར་མ་རེ་རེ་ཡིན་ན་འཕྲོ་བརླག་མ་སོང་བ། གཅིག་བྱས་ཡིན། གཉིས་བྱས་ཡིན། བླ་མ་མང་པོ་བསྟེན་ཡིན། ཆོས་མང་པོ་ཞུས་ཡིན། གདམས་ངག་མང་པོ་ཤེས་ཡིན་ཟེར་ནས་གྲངས་ཀ་བརྒྱབ་བསྡད་པས་ཕན་གྱི་མི་འདུག་ཐོབ་ཡིག་དེ་ཚོ་འདི་ག་ཙམ་ཞིག་ཅོག་ཙེ་སྒང་ལ་སྤུངས། འདི་ངའི་ལུང་ཐོབ་རེད་ད་ཟེར་ད་དེ་ཕན་གྱི་མི་འདུག་བ། དེ་ཐོབ་ཀྱི་ཡོད་མ་རེད། འདི་ངའི་གི་ཐོབ་ཡིག་རེད། འདི་ངའི་དབང་ཐོབ་པ་རེད། འདི་ངའི་ཁྲིད་ཐོབ་པ་རེད་ཟེར་ནས་མང་པོ་བཤད་བསྡད་པ་ཕན་གྱི་མི་འདུག་གང་དང་གང་ཐོབ་པ། གང་དང་གང་ཐོས་པ་དེ་སེམས་ལ་ཚུར་སྦྱར་རོགས་གནང་། དེ་སྦྱར་དགོས་ཀྱི་འདུག་དེ་སྦྱར་ན་བླ་མ་གོང་མས་གཟིགས་པ་ཡིན་ན་ཡང་ཐུགས་དགྱེས་ཀྱི་རེད། སོ་སོ་སོ་སོའི་བསམ་བློ་བཏང་པ་ཡིན་ན་སེམས་ལ་ཡང་གདེང་ཅིག་འདུག་ངས་ཆོས་ཞུས་པ་དེ་འཕྲོ་བརླག་བཏང་མེད། ཆོས་མང་པོ་དེ་ཞུ་རྒྱུ་བྱུང་མ་སོང་། བླ་མ་མང་པོ་བསྟེན་མེད། བླ་མ་གོང་མ་ཚོ་ཡིན་ན་ནི་ད་སྐུ་ཚེ་ཁོ་རང་ལ་ཡང་དགེ་བའི་བཤེས་གཉེན་བསྟེན། སྐུ་ཚེ་དེ་ཁོ་རང་ལ་ཡང་ཉམས་ལེན་གནང་བཞག་པ་མ་གཏོགས་སྦྱིན་བདག་ངོ་སྲུང་དགོས་ཀྱི་མི་འདུག་མི་འདུག་བ། སྦྱིན་བདག་བརླག་འགྲོ་ཡ་ལ་སེམས་ཁྲལ་དགོས་ཀྱི་མི་འདུག་སྦྱིན་བདག་འཚོལ་ག་འགྲོ་དགོས་ཀྱི་མི་འདུག་སྦྱིན་བདག་མགྲོན་ཁང་ནང་ལ་བསྡད་པའི་སྐབས་སུ་བསྡད་འདུག་མི་འདུག་ད་ནི་ཁ་པར་བཏང་དགོས་ཀྱི་མི་འདུག་རེད་འདུག་བ། དེ་ནི་མི་གཅིག་འགྲོ་སོང་ཟེར་ན་ཨོ་ཡ་དེ་སྦྱིན་བདག་དེ་འཕྲོག་མ་སོང་ཨ་ཟེར་རོ། དེ་འདྲ་གི་རྐུབ་ལ་བལྟ་དགོས་ཀྱི་མི་འདུག་དེ་དུས་ཡོད་མ་རེད་བ། ད་རུང་ཡང་མཚམས་རི་ཁྲོད་བཞུགས་མཁན་ཐམས་ཅད་དེ་ཡ་གི་ཉམས་ལེན་གནང་བསྡད་པའི་སྐབས་སུ་ཡང་མི་གཅིག་སླེབས་གཉིས་སླེབས་སོང་། ཨོ་ད་འདུ་འཛི་སླེབས་ཡོང་གི་འདུག་བར་ཆད་ཡོང་གི་འདུག་བར་ཆད་དེ་ཆོས་ཀྱི་བར་ཆད་རེད། ད་ཡག་པོ་མི་འདུག་ཟེར་ནས་ཡང་ཡ་རི་ཁྲོད་ནས་ཡ་ཡང་རི་ལ་ཕར་ཕེབས། ཡང་གནས་དབེན་པ་ནས་དབེན་པ་དབེན་པ་ཡ་ཡ་ད་མི་མེད་ལུང་པའི་བྲག་ཕུག་ལ་ཕེབས་འགྲོ་བ་རོ། དེང་སང་ཡང་ཁ་ཤས་མར་ཕེབས་ཡོང་ར། ཨོ་དེ་ཡང་རྐྱེན་ངན་པ་འདུག་ཟེར་མར་ཕེབས་མར་ཕེབས་མ་ཡོང་ཨ། ཡར་ཕེབས་ག་ར། ཡ་ཨོ་འདུག་ཟེར། མི་མེད་ལུང་པའི་བྲག་ཕུག་ཏུ། སྐྱོ་ཆོས་སྡེ་བ་ལ་གསང་དུས་མེད། བླ་མ་དུས་གསུམ་སངས་རྒྱས་ལ། ཡིད་སྡུག་བསྔལ་བ་ལ་འབྲལ་དུས་མེད། ཡར་ཕེབས་དགོས། ཡར་ཕེབས་ན་འགྲོ་དོན་ཕྱོགས་མེད་ཡིན་ནའི་ཡོང་བ་རེད་མ་གཏོགས་མར་ཕེབས་ཚར་ན་འགྲོ་དོན་ཕྱོགས་མེད་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། ཡང་ཆགས་སྡང་གི་ནང་ལ་མར་རེད་བ། ཨ་ག་རེ་བྱས་སོང་། ཨ་ལྟས་ངན་ཆོས། ཨ་ཨོ་ཙི་ཤོག་ཨ་ཆོས་ཆོས་ཟེར་དེ་ལྟར་སླེབས་འགྲོ་གི་རེད། འགྲོ་དོན་ཕྱོགས་མེད་ཡོང་དགོས་ན་གནས་དབེན་པ་ལ་ཡར་འགྲོ་དགོས་པ་རེད། ཡར་འགྲོ་ཡར་འགྲོ་ཡར་འགྲོ་བྱས་པ་ན་ད་འགྲོ་དོན་ཕྱོགས་མེད་དེ་རེད།